བོད་སྐད་རྙིང་པ་ལ་ཤེས་ན་དགའ་བ་ལ། དེ་རིང་རྒན་ཚེ་རྡོར་གྱིས་བཏུབ་ཡག་གི་མིང་ཚིག་འདི་སྐར་མ་ཟེར་ཡག་དེ་ཡིན། ད་ང་རང་ཚོའི་མིང་གི་ནང་ལོགས་ལ་སྐར་མ་ཟེར་ལབ་ཡག་གཅིག་པ་རེད། དེ་ལས་ཡིན་ནའི་བྲིས་སྟངས་ལོགས་ཀ་གི་ཐོག་ནས་དོན་དག་ལོགས་ཀ་སྟོན་ཡག་འདི་འདྲ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དང་པོ་དེ་ཡིན་པ་ཡིན་ན་སྐར་མ་ཟེར་ཡག་དེ་ས་ཀ་བཏགས་སྐ་ར་སྐར་མ། སྐར་མ་ཟེར་བྲིས་དུས་ཙམ་པ་གནམ་གང་གི་སྐར་མ་འོད་ཆེམ་ཆེམ་ཡ་ཟེར་ཅིག་ཡོད། འོ་དེ་དང་གཅིག་པ་བྱས་བྱས་ནམ་མཁའི་སྐར་མ་ཟེར་གི་སྐར་མ་དེ་རེད། ད་དེའི་དོན་དག་གཅིག་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོས་ཉི་མ་ཟླ་བ་སྐར་མ་ཟེར་ཡོད་པ་ནང་བཞིན། ཉི་མ་དང་ཟླ་བའི་གི་འོད་མདངས་ནང་བཞིན་ཆེན་པོ་མེད་པ་ཡིན་ནའི། སྐར་མ་འདི་སོ་སོའི་གི་འོད་ཆུང་ཆུང་ལ་བརྟེན་ནས་མི་ལ་བདེ་སྐྱིད་བསྐྲུན་གྱི་ཡོད་པ་ནང་བཞིན། ཨ་ནི་མི་གཅིག་ཡིན་པ་ཡིན་ནའི་ལས་མི་གཞན་པའི་ནང་བཞིན་ཧང་སང་ཡག་གི་སྐད་གྲགས་ཆེན་པོ་དང་། ཨ་ནི་དཔེ་ནུས་པ་ཆེན་པོ་དེ་འདྲ་མེད་ནའི་ལས་སོ་སོའི་གི་ནུས་པ་རང་གི་ནུས་པས་སྲི་ཞུ་ཅུང་ཟད་སྒྲུབ་ཟེར་ཡ་ནང་བཞིན། སོ་སོའི་གི་ནུས་པ་ཡོད་དུས་མེད་དུས་ད་རང་གི་བཏོན་པའི་ཚད་མེད་གང་ག་བཏོན་ནས་མི་གཞན་པ་ལ་ཕན་ཐོགས་པའི་ལས་ཀ་སྒྲུབ་ཀྱི་ཡིན་ཟེར་ཏེ་སྐར་མ་ཟེར་བཏགས་ཡག་གི་མིང་འདི་གི་རྒྱུ་མཚན་གཅིག་ཡིན་ས་རེད། གཉིས་པ་འདི་ག་རེ་རེད་པས་ཟེར་ན། སྐར་མ་ཟེར་དུས་ཙམ་པ་ཀ་ཟེར་བྱས། ཨ་ནི་དེའི་འོག་དེ་རའི་གི་འོག་དེ་མ་ཟེར་བྲིས་བྱས་སྐར་མ་ཟེར་ཀློག་གི་རེད་པ། བྱས་ཙང་འདི་ག་ནས་ཡོང་པ་རེད་ཟེར་ན། རྒྱ་གར་གྱི་ལེགས་སྦྱར་གྱི་ཡི་གེའི་ནང་ལོགས་ནས་ཐོན་ཡོང་མཁན་གྱི་སྐར་མ་ཟེར་དེ་ལས་ཟེར་ཡག་དེ་དང་འཕྲིན་ལས་ཟེར་ཡག་གི་དོན་དག་དེ་རེད། ད་ལྷག་པར་དུ་བོད་ལ་ཡོད་པ་མ་ཚད། ཨ་ནི་ཕྱི་རྒྱལ་ལ་དར་བྱས་ག་ལབ་ཟེར་ན། That was karma ཟེར་དུས་ཙམ་པ་ད་ད་ལྟ་རང་གིས་བྱེད་དགོས་ཡག་གི་ལས་ཀ་དེ་ཚོ་གང་ག་ལོ་ཨ་ནི་ལས་རྒྱུ་འབྲས་རང་རེད་ད་ཟེར་ཡག་གི་དོན་དག་དེ་སྟོན་གྱི་འདུག་ག་བྱས་ཙང་དེ་ཡིན་བསྡད་དུས་ང་རང་ཚོའི་མིང་ལ་ཡང་དེ་སྐར་མ་ཟེར་བཏགས་ཡག་གི་རྒྱུ་མཚན་དེ། ཨ་ནི་ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་མཁན་གྱི་མི་ཅིག་ཡིན་པའི་སྨོན་འདུན་དང་། ལས་ནང་ལོགས་ནས་ཨ་ནི་འཕྲིན་ལས་ཟེར་དུས་ཙམ་པ་ལས་ཀྱི་དེ་མཛད་པ་ཡག་ག་དེ་འདྲས། ཨ་ནི་སྤུས་དག་ག་དེ་འདྲས་སྒྲུབ་ཐུབ་ཡག་གི་རེ་བ་བྱས་བྱས་སྐར་མ་ཟེར་བཏགས་མཁན་རེད་ཤག་བྱས་ཙང་གང་ཡིན་ལྟར་མིང་ལ་ཡང་དེ་སྐར་མ་ཟེར་བཏགས་མཁན་ནང་བཞིན། ཡང་མིན་ན་རང་གི་ནུས་པས་ཆུང་ཆུང་ཅིག་གིས་ཨ་ནི་མི་གཞན་པ་ལ་བདེ་སྐྱིད་བསྐྲུན་མཁན་ཅིག་དང་། ཡང་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་ལས་རྒྱུ་འབྲས་ལ་བརྩིས་ནས་ཨ་ནི་སོ་སོ་སོ་གི་དཔེ་དེ་ཨ་ནི་གཞན་པའི་གི་ལས་ཀ་སྒྲུབ་མཁན་ཞིག་གང་ལྟར་མ་ལྟར་གཞན་པའི་གི་ལས་ཀ་སྒྲུབ་མཁན་ཡིན་ས་རེད། བྱས་ཙང་དེ་ཡིན་བསྡད་དུས་ལྷན་རྒྱས་ཚོའི་གི་སྐར་མ་དེ་དེ་འདྲས་རེད་འདུག་རེད་མི་འདུག་ཨ་ནི་འོག་གི་དཔྱད་གཏམ་ནང་ལ་བཞག་རོགས་གནང་། བོད་སྐད་རྙིང་པ་ལ་ཤེས་ན་དགའ་བ་ལ། ང་རང་ཚོ་ལེ་ཚན་རྗེས་མའི་ནང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།